ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་བྱས་ཤག་བཀའ་དྲིན་ཆེ། ཨ་ནི་ད་དེ་རིང་ང་གཟུགས་པོ་བདེ་པོ་མི་འདུག་ར། ཨ་ནི་ང་ཚོ་དེ་ཌོག་ཊར་བྱོས་ངས་ཕོན་བཏང་ཡིན་པ། ད་སྟབས་དཔེ་ཡག་པོ་བྱུང་ཤག་དེ་རིང་ཨེ་པོ་མེན་རག་ཆུ་ཚོད་12་ཡིན་ན་སྐར་མ་45་ར། ཨ་ནི་ཨེ་པོ་མེན་སྤྲད་སོང་། ང་ད་ལྟ་ལངས་ནས་ལངས་ཚར་ཟིན་པ། ང་ལངས་ནས་ཁྲུས་རྫུན་མ་ཞིག་བརྒྱབ་ཡིན་པ། ཨ་ནི་ག་ལ་ན་བཀྲ་ཤིས་ཀྱིས་དེ་རིང་དགོངས་འགལ་མེད་པ་ཞུས། ཨ་ནི་ཁ་ལག་བི་ཌིའོ་རྒྱག་རག་མ་སོང་། ཁ་ཤས་ང་ཁྱོ་ག་ཡི་ཁ་ལག་བཟོས་ར། མོ་ལ་ངའི་ཁྱོ་ག་ཡི་ཁ་ལག་བཟོས་རེད། ང་བདེ་པོ་མི་འདུག་ཨ། དེ་བཞིན་ཨ་ནི་དེ་རིང་ཁ་ལག་མོ་ལ་པཱ་ལགས་དང་ངའི་ཁྱོ་ག་གི་པེ་ཙི་དང་འདི་བཟོས་ཤག་ག་ཇར་བཟོས་ཤག་ཡ། ཀེ་རོཊ་བཟོས་ཤག་ད་རང་ཚོ་གི་ཡང་ཀེ་རོཊ་ཉི་མ་རྟག་པར་ཡིན་ན་ག་རེ་ལས་ཡོད་ཀྱི་རེད། ཀེ་རོཊ་འདི་ཡང་ད་གཟུགས་པོ་ལ་དཔེ་ཕན་པོ་སྤུ་གུ་ལ་ཡ། ཁྲག་ད་ག་རེ་ན་ཕན་པོ་དཔེ་ཡོད་ཀེ་རོཊ་འདི། ཀེ་རོཊ་འདི་བླུགས་ན་ག་རེ་ཡོད་ལབ་ན་ཡ། ཡང་ཏིས་ཁ་ལག་མངར་མོ་རུ་ཞིག་ལིག་འདུག་ཨ་ནི་སྤུ་གུ་འདི་ཚོ་མངར་མོ་དགའ་པོ་འདུག་ཨ། སྙིང་རྗེ། ཡག་པོ་དཔེ་ཟ་གི་འདུག་ཨ། དེ་ཞིག་བླུགས་ཡོད་ངེས་ཡོད། ཨ་ནི་རང་ཚོ་ཨིན་དྲི་ལ་ཞིག་ང་ལ་ཡོད། ད་ཁྱོད་སྤུ་གུ་རྐུབ་བཀྱག་ག་ལ་བཞག་ནས་ཁ་ལག་སྤྲད་ལ་ཡ་ཅོ། ཨ་འདྲི་ལ་བཞག་རྐུབ་བཀྱག་དེ་ཁ་ལག་སྤྲད་ལ་བཞག་འདི་རྐུབ་བཀྱག་ཡོད་རོ། དེ་རྐུབ་བཀྱག་ཡོད་ད། ཁོ་ལ་ཡ། ཨ་ནི་ཡིན་ནའི་ང་འདི་ག་བཀྲིས་མེད་བདེ་པོ་མི་འདུག་དྲང་པོ་ཞུ་ཡ། ཁ་ཤས་ན་ན་འདི་ག་འདི་ར་ཁ་ལག་སྤྲད་ར་ཨིན་དེ་ཀྱོག་མ་ཀྱོག་ཚུར་ཀྱོག་ཅིག་ད། ཨ་ནི་ཁ་ལག་སྤྲད་བདེ་པོ་མི་འདུག་ད་ད་ལྟ་བར་དུ་ང་ར་སྤུ་གུ་ཚང་མ་ཡོད་ཡ། ཁ་ལག་པུ་ར་ང་ར་པང་ཁ་སྤྲད་པ། པང་ཁ་སྤྲད་ན་ག་རེ་ཡག་པོ་ན་སུ་སྤུ་གུ་ལ་གཟིམ་ཡ་ཡོད་རེད། མགོ་དཀྲུག་བཏང་ན་ཨེ་འདྲི་གཟིམ་ནས་བལྟས་ན་ཡོད། དཔེ་བདེ་པོ་འདུག་ང་ར་ཡོད། ད་ལྟ་བར་དུ་འདི་རང་བལྟས་བསྡད་པ། ད་མང་པོ་ཅིག་ཨ་ནི་ཀོ་མེན་བྲིས་བཞག་འདི་བ་ལ་ཨ་ནི་སྤུ་གུ་ལ་ཨ་ནི་ག་རེ་ཟེར། རྐུབ་བཀྱག་ལ་བཞག་འདྲེ་རྐུབ་བཀྱག་ཞིག་ད་ཁྱེད་རང་མིག་ལྟ་ད་ར་རྐུབ་བཀྱག་ལ་བཞག་ན་བདེ་ཡ་འདུག་པང་ཁ་བཞག་ན་བདེ་ཡ་འདུག་ཡ། ང་པང་ཁ་བཞག་ན་དཔེ་བདེ་ཡ་འདུག་དྲང་པོ་ཞུ་ཡ། དེ་ལ་བཞག་ཡི་ར་ཁ་ལག་སྤྲད་ར་བདེ་པོ་ཅིག་མི་འདུག་ཡ། སྐྱོ་མ་སྐྱོ་བཞིན་བདེ་པོ་མི་འདུག་ཡ། འོ་འདི་ར་ང་པང་ཁ་རང་ལ་སྤྲད་ཀྱི་ཡོད། ཨ་ནི་ཁྱེད་རང་མིག་ལྟ་ད་ར་ད་ཡིན་ནའི་རང་ཚོ་གི་ལ་ར་ཨ་ནི་རྐུབ་བཀྱག་བཞག་འདི་ངའི་ཉི་མ་ང་ཚོ་བ་བི་ཡོད། བ་བི་ཏེ་ལ་མོ་ང་དེ་སྤུ་གུ་དེ་དུ་གིཕ་སྤྲད་རྒྱུ་དེ་སྤུ་གུ་བཞག་ས་ཞིག་འདུག་ཨ། གིཕ་སྤྲད་རྒྱུ་རེད་ཡིན། འོ་འདི་གཅིག་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ད་དེ་རིང་སྟབས་ཡག་ནི་ང་ངའི་ཁྱོ་ག་ག་ལ་ཧབ་ཏ་གཅིག་རིང་ང་ཆུ་ཊི་རེད་ཡོད། གཞན་པ་ད་ང་ཉལ་ཡ་བྱེད་ན་དེ་ར་ན་དུ་ག་རེ་ཡང་སྙིང་རྗེ། སོ་སོ་སྤུ་གུ་ལ་སློབ་གྲྭ་ནས་སླེབས་དགོས་རེད། ཁ་ལག་བཟོས་ཚང་མ་བྱེད་དགོས་ར་སྙིང་རྗེ། ཕ་མ་ལ་འདི་ག་ཚོད་མོ་ག་ཚོད་ན་ནས་ཀྱི་སོ་སོ་སྤུ་གུ་ད་ཁ་ལོག་ད་ནམ་ཡར་འགྲོ་གི་སོ་སོ་ཡ། ཚང་མ་བྱེད་དགོས་ཡོད་པ་རེད་ག་རེ། ཨོ་ན་ག་ཅི་ཅུ་མ་མ་ག་ཅི་ཅུ། ཨ་ནི་འོ་འདི་ཞིག་ལ་ངས་འགྲོ་སོང་ད། ཨ་ནི་ད་བན་ད་ན་ངས་ཧས་བེན་ཆུ་ཧབ་ཏ་གཅིག་ལ་ཆུ་འདུག་སྟེ་ད་དེའུ་བཅད་མ་དེའུ་བཅད་རོ། ཕ་གི་ལ་ཀྲིག་ར་དཔེ་དེའུ། འོ་ནི་རེད། ཨ་ནི་ཁ་ལག་ད་མོ་དཔེ་ཡག་པོ་ཟེར། ཁ་ལག་དོ། ཁ་ལག་མོ་དཔེ་ཡག་པོ་ཟེར། སེམས་པ་ཅན་མ་རེད། ཨ་ནི། དེ། ད། དཀྲུག་དཀྲུག་ཡོད་བཏང་བདེ་པོ་ཡོད་མ་རེད་ཨ། ད་ངས་པང་ཁ་བཞག་སྟེར་བ་ར་ད་བདེ་པོ་དཔེ་རེད། སྟེར་བ་མ་རེད། ད་དེ་འདི་ར་དེ། དེ་ཟ། དེ་ངས་འདི་ཟིན་ཟ་ད། ད་ཁོ་ར་དཀྲུག་དཀྲུག་བཏང་ས་ཡོད་མ་རེད། ནི་བྱིས་དོ། ད་ཁོ་དཀྲུག་དཀྲུག་བཏང་ས་ཡོད་མ་རེད། ཡ། ཉམ་ཉམ་ཉམ་ཉམ། དེ། སོ་སོ་གི་ད་དམ་བུ་བཟོས་ཡ་ར་ཁོ་ལ་དམ་བུ་འདི་བཞིན་བརྗོད་ཡ་ར་ཨང་ཁོ་ཟ་ཡི་རེད། ཕ་གི་ལ་ཟ་ར་དཀྲུག་དཀྲུག་ཡོད་བཏང་གི་འདུག་ཡ། ད་ཁོ་ཚོས་སྙིང་རྗེ་རྐུབ་བཀྱག་ལ་སྟེར་བ་ར་རྐུབ་བཀྱག་ལ་སྟེར་བ་ར་ལ་སྙིང་རྗེ་གང་ཞིག་ངས་བི་ཌིའོ་ནང་ལ་ངས་ཨེ་འདྲ་སྟེར་སྟངས་ནི་ཁྱོད་ཚོ་བདེ་པོ་འགྲོ་མཐོང་མེད་ན་ཅི་ཡིན་ས་རེད་ཡ། ངས་ང་རྐུབ་བཀྱག་ཡོད་ཡོད་སྤྲད་ཀྱི་མེད་ར་འདི་ག་བསྡད་ཡ་འདུག་ར་ཡ། བསྡད་ཡ་བྱས་སྤུ་གུ་ལ་ཡ་ཡག་ག་མཐོང་འདུག་ར་བསྡད་ཡ་ད་ད་ལྟ་སྤུ་གུ་ཁྱེད་ཚོ་ཚང་མ་འདི་ག་རང་སྤྲད་དེ་བཏང་ཡ། ད་ང་ཚོ་གཞིས་ཆགས་འགྲོ་གི་དང་ཨེ་འདྲ་ལ་ཨེ་འདྲ་མེད་བ་རྐུབ་བཀྱག་འགྲོ་གི་འདྲ་མེད་བ་ཡ་དྲང་པོ་ཤོག་སོ་སོ་གི་པང་ཁ་དང་ཨེ་འདྲ་རྐྱང་སྤྲད་རྒྱུ་ར་སོ་སོ་ཕ་མ་གི་སྲུང་སྐྱོབ་དེ་ག་རང་བྱེད་རྒྱུ་ར། ང་ཚོ་ནི་ང་བསྡད་ལ་བསྡད་ཡ་འདུག་རྐུབ་བཀྱག་ཨེ་འདྲ་ཁྱེད་བདེ་པོ་མི་འདུག་ཡ། འོ་ནི་ཅིག་ལ་ངས་འགྲོ་སོང་ཨ་ནི། ཚང་མ་སྙིང་རྗེ་ད། ན་དེ་ར་get དམ་དེ་get well soon འགྲོ་ལ་ཞིག་ཐུགས་རྗེ་གནང་བཀའ་དྲིན་ཆེ་ཡ། ཨ་ནི་སྨན་སྔ་འགྲོ་ར། ཨ་ནི། ད་དེ་རིང་ད། ངའི་བསམ་ཚུལ་ལ་ད་དེ་རིང་ལོག་དེ་ཆུང་ཆུང་ཆགས་ཀྱི་རེད་དྲན་གྱི་འདུག་ཡ། ཨ་ནི་ཚང་མ་ལ་ཨ་ནི་སྤྲོ་པོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལྕགས་པོ་བྱེད། ཡ་ཡ་ཨ་ནི། སྟོན་གི་རེད་ཆུ། ད་ང་ཚོ་ཁ་ལག་ཟ་བསྡད་ཡོད། ཉིན་གུང་ཁ་ལག་ཟ་བསྡད་ཡོད། ངོམ་སྤྲེལ་ལེ་རེད། ངོམ་སྤྲེལ་ར། ངོམ་སྤྲེལ་རེད། ངོམ་སྤྲེལ་ཟ་བསྡད། ཨ་ཅེ་ཤ་སྐམ་པོ་བྱེད། ཤ་སྐམ་པོ་བྱེད། སེ་མི་འདུག་ད། སེ་མ་འདུག་ད་ཁ་ལག་ཟ་ཡ་ཡིན། ཡ་ཡ། ཉ་ཀྲིན་ཀོ་ཁ་ཞིག་མིན་ནས། ཉ་ཟ་གིན་པས། ཉ་ཀྲིན་ཀོ་དེ་ཡོད་ཨ། ཁང་པ་ཅིག་ཡོད་ན། དེ་རིང་མ་མམ་སུས་བཟོས་རྟེན་འབྲེལ་ཤེས། ཨ་མ་སུས་བཟོས། ཨ་མ། ཞིམ་པོ་འདུག་ཞིམ་པོ་འདུག་ཨ། ཁ་ཆེ་ཡ་ནི་ད། ཡ་ད་སྨན་ཁང་ལ་འགྲོ་དུས། སྨན་ཁང་འགྲོ་དུས་ཡ། སྨན་ཁང་འགྲོ་དུས་གནམ་གཤིས་དེ་དེ་གྲང་པོ་འདུག་ཆར་པ་འགྲོ་རྒྱག་ཡིན་ཟེར་དེ། ཕ་མ་ཟེར་ན་དེ། ཆར་པ་འགྲོ་རྒྱག་ཡིན་ཟེར། ལྟོས་ར། དེ། དེ་ཆར་པ་རྒྱག་ཡིན་ཟེར། ཕ་མ་ཟེར་ན་མི་རིང་བ་ཉལ་བསྡད་པ། ཁ་ལག་ཟ་ཡ་སྨན་ཞིག་ཟ་ཡ་ཉལ་བསྡད་པ། ད་འགྲོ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 ་དུས། ཨོ་ད་སྨན་ཁང་ལས་ཌོག་ཊར་སྒུག་བསྡད་ཡ། ཌོག་ཊར་སྒུག་བསྡད་སྨན་ཁང་ནང་། ཡ་ད་སྨན་ཁང་ཐོན་ཚར་བ། ད་ཅ་ལག་ཉོ་ག་སླེབས་པ་ལི་ཏྲི་ལ། མར་ཅིག་ཉོ་ཡོད་ར། མར་ཅིག་ཉོ་ག་སླེབས་ཡིན། མར་ཅིག་ཉོ་དུས་ཡ་ཡ་ཨ་ནི། དེ་བ་དེ་བ་ཆུ་བོ། ཡ་ད་ཅ་ལག་ཉོ་རྒྱུ་རྒྱ་ཚད་པ། བཱས་སྒུག་དུས་ཡ་བཱས་ཏག་ཏག་བཱས་དེ། བཱས་དེ་སུ། བཱས་ལ་ཞུ་ན་ལོག་འགྲོ་ཡིན་ད་ལས་ཚ་སོང་ཚ། ནང་ལ་ཡིན་པ། བཀྲ་ཤིས་ཁ་ཟས་བཟོས་ཏེ་ཤོག་བཀྲ་ཤིས་ཁ་ཟས་བཟོས་ཏེ་ཤོག་ཚྭ་དང་ཅི་ནི་ར། འདི་ག་རེ་ཚྭ་དང་ཅི་ནི་རེད། ཅི་ནི་རོ་ད་དེ་ཚྭ་རེད། ད་ཚྭ་བཟོས་ཏེ་ཡོད་ས། བཀྲ་ཤིས་ཁ་ཟས་བཟོས་ཏེ་ཤག་ཨ་ནི་ད་ལོ་ལོ་སར་ཨ་ཅག་དང་ང་འགྲོ་ར་ཨ་ནི་ནང་ལ་ད། འགྲིག་ཡ་དེ་འདྲ་བཟོས་ཡོད་རེད། ཡ་ཡ། ཡ་ད་ང་ནང་ལ་ཡིན་པ་བཀྲ་ཤིས། སྨན་ཁང་ནང་ལ་ཡིན་ར་བཀྲ་ཤིས་ཀྱི་ཁ་ཟས་བཟོས་ཏེ་ད། རོགས་པ་བྱེད་ཀྱི་ཡོད། འགྲམ་ལྕག་གི་ར་ཤི་ན་བུ་ནི་ཁུ་ཡོད་དེ་ས། ལ་ད་ཁྱོད་ཨ། ཏིས་ནི་མེད་འདུག་གོ་བསམ་སི་ད་ག་ལ་མེད་ར། བཀྲ་ཤིས་ཕྲུ་གུ་ལས་ཀ་བྱེད་པའི་ཟླ་བ་དེ། གཅིག་སྐྲག་ཚ་ཞིག་གཅིག་ལ་ལྷག་མི་འདུག་ཅི་ནི་ཅི་ནི་མ་ཚ་སྐྲག་ཚ་ར། ཅི་ནི་སྐྲག་རེད། སྔ་མོ་སྐྲག་ཚ་ད་ཚ་ཡོད་སྐད་ཆ་རེད་ལོ། དེ་ཚ་ཞིག་ད་ཞིག་སྔ་མོ་ཚ་ཞིག་མགྱོགས་པོ་ཚ་ཞིག་བཀྲ་ཤིས་ཡ་ང་སྨན་ཁང་འགྲོ་ཤུགས་པ་ཚ་མི་འདུག་མགྱོགས་པོ་ཚ་ཞིག་ཡ་ཡ། ཡ་ད་ང་ཚོ་དེ་རིང་ཁ་ཟས་ཚར་སོང་། ཁ་ཟས་ཞེ་དྲག་ད་ཟོས་མེད། ཀི་ལོ་ག་ཚོད་ཟོས་བཀྲ་ཤིས་ག་ཀི་ལོ་2། ཀི་ལོ་2་ཟོས། ཚྭ་ཀི་ལོ་1། ཚྭ་ཀི་ལོ་1། ཨ་ནི་ཅི། མངར་མོ་ཀི་ལོ་1། མངར་མོ་ཀི་ལོ་1། ཀི་ལོ་2་ཟོས་ད་ཚར་སོང་། དེ། ད་འདི་ལ་ཟེར། ཚར་སོང་། ད་ཁ་ཟས་ཟོས་ཚར་སོང་། ད་ང་རོགས་པ་ཞིག་དང་འགྲོ་ནི། ཁ་ཟས་ཅ་ལག་ཞིག་ཉོ་རོགས་ཞིག་དང་ལམ་པ་ཉོ་ནང་འདི་ལས་ང་འགྲོ་ནི་སྟོན་ང་འགྲོ་ཆུ་ལ། ཡ་ཡ། ཨོ་ཨ་ནི་དེ། ད་ལས་ང་འགྲོ་པ། གྲོ་ལས་ང་འགྲོ་པ་ནས་ལ་གོ་ར་ནས། རྩམ་པ་བཟོས་ལ། ང་ཚོ་ཁོང་ཚོ་ག་འདྲ་ཡོད་ར། ཁོང་ཚོ་ཡིན་དུས་ང་རྣམ་ལ་ཉོ་རོགས་བྱས་ལས་སྦག་ས་གཉིས། སྦག་ས་གཉིས་ཉོས་བཞག་ཨ་དེ། སྦག་ས་གཅིག་དེ་ཚོ་སྦག་ས་གཅིག་བར་བྱས། ནང་ལ་ང་ར་རྩམ་པ་ང་ར་བཟོ་དགོས་ར། ང་སྤུན་ཀྱག་ཅིག་ང་རྩམ་པ་ཉོས་ད་ལ་སོ་ཨ་དེ་ནམ་དུང་མོ་ལ་བེ་ཉོས། མོ་རྩམ་པ་ཉོ་རོགས་ཟེར་ན་རྩམ་པ་ཉོས། ང་ར་རྩམ་པ་ང་ར་ནང་བཟོ་དགོས་ར། ཁོང་ཚོ་ལ་ང་ཡིན་པ་ཁོང་ཚོ་ཁྱད་འདུག་ལ་ས། ཉོ་རོགས་ཆུ་བོ་ལ་ས་སྙིང་རྗེ་མོ་ཉོས། ལེན་ག་ཞུ་ཉོས་ཚར་ཡིན་ལ་ས་ལེན་ག་འགྲོ་ཡིན་ད་ནང་འགྲོ་དེ་ཡོ། འགྲམ་འགྲམ་རེད་ང་ཚོ་ཡོ། འོ་འདི་རེད་ཡ་ཡ་ཨ་ནི། ཚང་མ། འགྲོ་ད་དེ་རིང་ཆར་པ་འགྲོ་ཞིག་རྒྱག་གི་འདུག་རྟག་ཏུ། ཆར་པ་འགྲོ་རྒྱག་དེ་ཞིག་དེ་ད་ཡིན་བྱིའུ་འདུག་བྱིའུ་འགྲོ་དེ་ཞིག་ཡིན་ཞེས། ང་ཚོ་དེ་ལ་ར་ཁ་ལག་རུ་སྤྲད་དུ་མཐོང་ན་ར། འདི་མི་འདི་སྐད་ཡིག་དང་སྤྲད་མོ་ལེ་སྤྲད་བཅུག་མ་རེད་ད། འདི་ལ་ཁ་ལག་མ་སྤྲད་ལེ། གང་ཞིག་ཁ་ཞིག་ལ་ཡོད་ཧ་གོ་མི་ཡོད། ཁ་ལག་སྤྲད་བཅུག་མ་རེད། འོ་པུ་ལིས་སྐད་བཏང་གི་ལེ། ཅོག་ཙོ་དཔེར། ཐེངས་མ་གཅིག་ངས་སྤྲད་བདེན་པ། པུ་ལིས་སྐད་བཏང་གི་ད་ལ། སྤྲད་ཆོག་མ་རེད་ས། གང་ཞིག་ཡ་ཡ་ལ་འགྲོ་ཤེས་པ་དང་ཁབ་ཏུ་ནང་དེ་ག་རང་ཡིན་པ་ར། ཁྱེད་ལ་མེད། ཆར་པ་རྒྱག་གི་ཤི། ཡ་ཡ་ནི། ད་ན་ན་སྐྱེ་ར། དེ་དེ་ན་ནི། འགྲིག་མི་འདུག་ར། དེ་དེ་ན་ནི། ལས་ཀ་ཚར་ཡ་མི་འདུག་ད་ལོ་གསར་སླེབས་འགྲོ་ལས་ཀ་མང་པོ་འདུག་ལས་ཀ་ཚར་ཡ་མི་འདུག་ནི་འོང་དེ། ཉ་མ་འགྲོ་དེ་ན་ལས་ཀ་བེད་ཚར་གི་འདུག་ཉ་དེ་ན་ནི་ཉོག་པོ་འདུག་ནི་ཉ་དེ་ད། ཧེ་ཉོག་པོ་འདུག་དེ། ཡ་ཡ་ད་ནང་སླེབས་སོང་། འདི་གི་འདུག་ཆུ་ར། པེ་དེ་ག་རེ། ཀེ་ལ་སྤྲད་ཡིན་པ་ཀེ་ལ། བུ་མོ་ལ་ཀེ་ལ་སྤྲད། ཨེ་སྟོན་གི་སྟོན་གི་ཆུ་གོ་ཡ་ཡ་གོ་ཀེ་ལ་སྤྲད་པ་མོ། ཨོ་ཚང་མ་ལ་དགོང་དྲོ་བདེ་ལེགས། ད་ང་ཚོ་ཁ་ལག་ཟ་བསྡད་ཡོད། ཐུག་པ་བཏུང་གི་དཔེ་བྲོ་ས་དེ་རིང་། ཨ་ནི་ཧས་བེན་ལ་ཐུག་པ་བཟོ་རོགས་ཞུ་ད་ལེ། ཐུག་པ་བཏུང་བསྡད་ཡོད་དེ། ད་ང་ཚོ་དགོང་དག་ཁ་ལག་ཟ་བསྡད་ཡོད། ཆུ་ཚོད་ག་ཚོད་ཤག་ཆུ་ཚོད་5་དང་5་བར་དུ། ང་ཚོ་དགོང་དག་ཁ་ལག་ཟ་བསྡད་ཡོད། ཡ་ཡ། ཨོ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ན་དེ་རིང་བརྙན་ཐུང་དེ་ག་རང་ཚར་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། སབ་སི་ཀ་རའིབ་བྱེད་དགོས་འདུག་ལ། ནི་ཤེར་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་ང་ཚོ་ནང་མི་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ད་ལོ་གསར་པ་སླེབས་འགྲོ་ར། ཉི་མ་གཉིས་གསུམ་མ་ཞིག་མི་འདུག་ཨེ་ཌི་ཝན་སི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་གཟིགས་མོ་གནང་གོ། བཱའི་བཱའི།